མི་ཞིག་འདུག་ཨ། ཁོ་འཛི་ར་ནོ་ག་རེ་བྱས་བསྡད་ཤག་དེ་འདྲ་བོ་ལོ་ལྟ་བསྡད་འདུག་ར། ཡི་གེ་སྦྱང་བསྡད་འདུག་ད་ཁ་ཚོ་དེབ་ཀློག་པ་ཟེར་ཏེ་ང་ཚོ་ཀློག་པ། To read། དེབ་ཀློག་པ་ཟེར་ནས་ང་ཚོ་ཀློག་པ་སྦྱོང་ཚར་ཡིན་པ་ར། To read book། ད་དེ་རིང་ང་ཚོ་དེབ་ཀློག་པ་ལ་བོད་པ་ཐོག་ལ་ལབ་སྟངས་མ་འདྲ་བ་ཞིག་ལབ་ཡིན། ད་ག་འདྲ་ལབ་ཤག་དཔེ་དེབ་ལ་ལྟ་བ། ར། ད་བ་འདྲ་པའི་ད་བ་འདྲ་པའི་དཔེ། ད་འདྲ་པའི་དེ་བ་དེབ་ལ་བའོ་ལྟ་བཞག་ལྟ་ཟེར། བའོ་ལྟ་ཟེར་ར། བའོ་ལྟ་བ་ལྟ་བཞག་ལྟ་བ། དཔེ་དེབ་དཔེ་དེབ་ལ་ལྟ། དཔེ་དེབ་ལ་ལྟ་བ་ཟེར་ན་ང་ཚོ་དེབ་ཀློག་པ་ལ་ཡིན་ར། To read a book། ཨ་ནི་ཁྱོད་ཚོ་གཅིག་ཀློག་དང་། འདི་གཅིག་ཀློག་དང་། སྐད་ཆེན་པོ་རྒྱབ་ནས་ཡིན་ད། གཅིག་ཀློག་དང་། ལ་ད། ལགས་ལགས། ག་རེ་རེད། ང་ཡག་པོ་མཐོང་གི་མི་འདུག་ག་རེ་ཁྱོད་རང་དེ་དྲ་རྒྱ་སྐྱོ་བོ་མི་འདུག་ཨ། ནེཊ་སྐྱོ་བོ་མི་འདུག་ར། ངས་དཔེ་དེབ་ལ་ ལྟ་བ། བ་ལ་ད་ལྟ། བ་ལ་ད་ལྟ། ད་པ་ནི་དཔེ། ད་ནི་དཔེ་དེ་བ་དེབ་ལ། བ་ལ་ད་ལྟ་ར། དཔེ་དེབ་ལ་ལྟ། To read book། དཔེ་དེབ་ཀློག་པ་ར། མཐོང་སོང་བསྟན་འཛིན་དགའ་ལྡན། མཐོང་སོང་། ཡ་ཡ་ད་རང་། ཨ་ནི་དཔེ་དེབ་ལ་ལྟ་བ་ཟེར་ན་དེབ་ཀློག་པ་ལ་ཡིན་ར། རེད། I read His Holiness 14 Dalai Lama books ར། ང་གོང་ས་མཆོག་གི་དེབ་ཀློག་གི་ཡོད་ཟེར་ར། དཔེ་དེབ་ལ་ལྟ་བ། ཨ་ནི་དེ་དང་དོན་དག་གཅིག་པ་ཁ་སང་ང་ཚོ་སྒང་ལ་ག་རེ་སྦྱངས་ཚར་རེད། དེབ་ཀློག་པ་ཟེར་ར། དེབ་ཀློག་པ། ཀ་ལ་ཏ་ལ་ནི་ཀློག་ག་ཀློག་པ་ཟེར་ར། དཔེ་དེབ་དང་དེབ་གཉིས་གཅིག་པ་ར། ལ། ལྟ་བ་ཟེར་དེ་དང་ཀློག་པ་ཟེར་གཉིས་དེ་ད་ལྟ་ཀ་ས་པ་པ་གཅིག་པ་ར། ཡིན་ན་ཡང་ཤི་དོན་ཁ་ཁ་རེད་ད་ལོ། ལྟ་བ་ཟེར་ན་མིག་གིས་ལྟ་བ། ཀློག་པ་ཟེར་ན་ང་ཚོ་ཡི་གེ་འདོན་པ་དེ་ལ་ཟེར་ལ་ཀློག་པ་ཟེར་གི་ར། ཨོ་ད་རང་། ཨ་ནི། དེའི་སྤུ་གུ་ཞིག་འདུག་ཨ། ཁ་ཐུག་ལངས་བསྡད་འདུག་ར། དྲང་པོ་དྲང་པོ་བྱས་ནས། མཐོང་སོང་། དབྱིན་ཇི་ནང་ག་ལ་བྱ། To stand ལ་འདུག་ཨ། Stand up. To stand ར། Stand up. དྲང་པོ་ལབ་ན་དྲང་པོ་ལབ་ན་ཡ་ཁ་ཐུག་ལ་ཡིན་ར། ཅོ་ཅོ་མ་བྱས་པ། དཔེར་ན་ཁ་སང་ལམ་ཁ་ཅིག་བསྟན་ཡིན་པ། ལམ་ཁ་ཁ་ཐུག་དེ་ཚོ་ལ་ལམ་ཁ་དྲང་པོ་ལབ་གི་ར། ལངས་པ་ཟེར་ན་དཔེར་ན། To wake up, to stand up ར། ཞོགས་པ་སྔ་པོ་ང་ལངས་ཀྱི་ཡོད་ཟེར་ར། ང་ཆུ་ཚོད་7པ་སྒང་ལ་ལངས་པ་ཡིན། ང་ཆུ་ཚོད་5པ་སྒང་ལ་ལངས་པ་ཡིན་ཟེར་ར། ཨ་ནི་ང་ཕྱི་པོ་ལངས་ཀྱི་ཡོད། ཆུ་ཚོད་8པ་ལངས་པ་ཡིན། དེ་འདྲ་ལབ་ཡིན་ར། ཨ་ནི་ད་ལྟ་སྐབས་སུ་བབ་པ་ང་ཚོ་ག་ལབ་རེད། To stand, stand ལབ་ན། To stand straight ལབ་ར། དྲང་པོ་བྱས་ནས་ཡར་ལངས་པ། ཁ་ཐུག་ལངས་བསྡད་འདུག་ར། ཁོ་ཅོ་ཅོ་མ་བྱས་ནས། ད་ལྟ་ང་ཚོ་ཁ་ཐུག་ཡར་ལངས་པ་དེ་ལ་དྲང་པོ་ལངས་པ་ལབ་སོང་། ཨ་ནི་གཞན་པ་ལ་དྲང་པོ་ཟེར་ན་ག་རེ་ལབ་ཡིན་ཟེར་ན། དཔེར་ན་སྐད་ཆ་རྫུན་མ་མ་བཤད། སྐད་ཆ་དྲང་པོ་དྲང་རྐྱང་བཤད་ཀྱི་ཡོད་ན་དེ་ལ་ག་ལབ་རེད། ད་ར་དྲང་པོ་ཟེར་གི་རེད་བ། ཁོ་མི་ཡག་པོ་ཡོད་རེད། གང་ཡིན་ཟེར་ན་སྐད་ཆ་དེ་ཚོ་དྲང་པོ་བཤད་ཀྱི་རེད། ཁོ་རྫུན་མ་བཤད་ཀྱི་མ་རེད། དེ་བྱས་ནས་ཁོ་དྲང་པོ་ཡོད་རེད། དྲང་པོ་ཟེར་དེ་དེ་འགྲོ་གི་ར། ཨ་ནི་ཅོ་ཅོ་ཕན་ཚུན་ཅོ་ཅོ་མེད་པ་ཁ་ཐུག་ཡིན་རྒྱུ་དེ་ཚོ། དཔེར་ན་ལམ་ཁ་དེ་དྲང་པོ་ཡོད་རེད་ཟེར་ར། ལམ་ཁ་དེ་ཁ་ཐུག་ཡོད་རེད་ཟེར་ར། ཨོ་དེ་ལ་དྲང་པོ་ལབ། ཨ་ནི་ལངས་པ་ཟེར་ན་ངས་ག་ལབ་སོང་། ཡར་ལངས་ཡ། Stand up ཡར་ལངས་ཡ། ཨོ་ད་རང་། Stand up ཡར་ལངས་པ། དཔེར་ན་འཛིན་གྲྭ་ནང་ལོགས་ལ་རྒན་ལགས་ཀྱིས་ག་ལབ། Stand up ཟེར་ནས་ཡར་ལངས་པ་ལབ་ར། ཡར་ལངས་ཟེར་གི་ར། ཨོ་ད་རང་དེ། ཨ་ནི་ཞོགས་པ་ཆུ་ཚོད་5པ་ང་ཉལ་ས་ནང་ནས་ཡར་ལངས་པ་ཡིན་ཟེར་ར། ཡ་ཡ། ཨ་ནི་ཁྱོད་ཚོ་དེ་ཅི་ཀློག་ད། ཡ་ཡ། ཨ་ནི་སྐད་ཆེ་རྒྱག་ཡིན་ད་ལོ། རྗེས་ཀློག་ར་ལོ། དཔེར་ན་ད་ར་ད་དྲ་ང་དྲང་། པ་ན་རོ་པོ། ལ་ང་ལངས། བ། ཏིས་སྐད་ཆེན་པོ་འདྲ་བོ་རྒྱག་སྤོབས་པ་ཆེན་པོ་འདྲ་བོ་བྱས་ནས་ཀློག་ད་ལོ། ད་རང་། ཨ་ནི་དབྱིན་ཇི་ཀློག་ཟེར་ན་ཁྱོད་ཚོ་པི་ད་ལབ་ར། ད་རང་། ཨ་ནི་ང་ཚོ་བོད་པ་སྐད་བོད་པ་སོ་སོའི་སྐད་ཡིག་སོ་སོ་སྦྱང་ཡོད་རེད། སྤོབས་པ་ཆེན་པོའི་སྒོ་ནས་སྐད་ཆེན་པོ་སྒོ་ནས་སྦྱང་དགོས་ར། བུ་ཁ་ཤས་སོ་སོ་ཡི་གེ་སྦྱང་ཡ་ཁ་རག་ཡ་མ་རེད་ད་ལོ། ཁྱོད་ཚོ་འདུག་བྱས་ནས་སྦྱང་ཡ་རག་རེད། ཡ་ཡ། ཨ་ནི་རྡོ་ཟེར་ན་སི་ཊོན་ལ་ར། སི་ཊོན། རྡོ་རྡོ་ལྕགས་རྡོ་ཟངས་ཟེར་དེ་འདྲ་ལབ་ཡོད་རེད། རྡོ་ཟེར་ན་ང་ཚོ་རྡོ་མང་པོ་ལམ་ཁ་ཡར་མི་འགྲོ་རེད། ལམ་ཁ་ཟུར་དུ་བ་རྡོ་མང་པོ་མཐོང་ཡ་ཡོད་ར། རྡོ། གཡུག་པ་ཟེར་ན་ཐི་རོ། ཊུ་ཐི་རོ་ཟེར་ན་མི་དེ་ག་རེ་བྱེད་ད། ལག་པ་ནང་ལ་སྤོ་ལོ་ཞིག་བཟུང་ནས་ཁོ་ཐག་རིང་པོ་ཕར་གཡུག་བསྡད་འདུག་ར། གཡུག་པ་ཟེར་ན་ཐི་རོ་ལབ་ར། གཡུག་པ། ཨ་ནི་དཔེར་ན་ང་ཚོ་ནང་ལ་གད་སྙིགས་འདྲ་བོ་དེ་ནི་མ་དགོས་ཡ་དེ་འདྲ་ཡིན་ན་མར་གཡུག་ར། ག་བེ་ཇི་ནང་ཌ་སི་བིན་ནང་ལ། གད་སྙིགས་གཡུག་པ། གད་སྙིགས་དེ་མར་གཡུག་པ། རྡོ་གཡུག་པ་ཟེར་ར། ཨ་ནི། ཁྱོད་ཚོ་ཁི་རི་ཀེཊ་ལབ་རྩེད་མོ་ཞིག་ཧ་གོ་ཡ། ཁི་རི་ཀེཊ་ལབ་ཞིག་ཁི་རི་ཀེཊ། ཨོ་མི་གཅིག་གི་མི་ལ་ཡ་སྤོ་ལོ་གཡུག་གི་རེད། དུ་ཞིག་ཡག་གི་རེད། མི་གཅིག་གི་སྒང་ལ་རྒྱུག་པ་འདྲ་བོ་ཅིག་ཤིང་སི་ཊིག་ཡ་དེ་འདྲ་ཅིག་བཟུང་ནས་འདུག་ཨ་ནི་ཁོ་སྤོ་ལོ་དེ་ལ་བརྟེན་ནས་རྒྱུག་པ་དེ་གཤག་གི་རེད། དེ་ལ་ག་ལ་ རྒྱ་གར་ལ་མང་པོ་རྩེ་རེད། ཨོ་ད་རང་རྒྱ་གར། ནེ་ཐར་ལེན་ཌ། ཨོ་སི་ཊྲེ་ལི་ཡ། ཨིང་ལན། པ་ཀི་སི་ཐན། ཁོང་ཚོ་གི་དེ་ག་ལ་བ་རེད། ཁི་རི་ཀེཊ་ལ་རྩེད་མོ་དེ་དཔེ་མོ་རྩེ་གི་འདུག་ར། ད་རང་དེ་རེད། ཨ་ནི་ད་རང་སྤོ་ལོ་གཡུག་པ་ཟེར་ར། སྤོ་ལོ་གཡུག་པ་ཟེར། ད་རང་དེ་འདི་ཁྱོད་ཚོ་ཚ་ག་རེ་བྲིས་ནས་འགྲིག་རེད། རྡོ་གཡུག་པ་ཟེར་ར། ཨ་ནི་གཡུག་པ་ཟེར། ང་ནང་ལ་གད་སྙིགས་མང་པོ་འདུག་ངས་གད་སྙིགས་དེ་ཚོ་ཌསི་བིན་ནས་གད་སྙིགས་ནང་ལ་མར་གཡུག་པ་ཡིན་ཟེར་ར། གཡུག་པ་ཟེར། ཨ་ནི་ད་ཁྱོད་ཚོ་གཡུག་པ་ལབ་ན་ཧ་གོ་སོང་ངས། ཧོ། ཡ་ཡ་གཡུག་པ་ཟེར། ཨ་ནི་རྡོ་གཡུག་པ་ཟེར་ནས་རྡོ་དེ་ཚོ་ཕར་ཐག་རིང་པོ་ལ་ཕར་གཡུག་པ་ལ་གོ་གི་འདུག་ར། ཨ་ནི་ད་རུང་རྡོ་འཕེན་པ་ལབ་ཡ་རེད་ད་ལོ། ཨའུ་ཕར་ནས་འཕེན་ནས་འཕེན་ནས་རྡོ་འཕེན་པ་ཟེར་ར། རྡོ་འཕེན་པ། མའུ་མདའ་ཀྱང་མདའ་འཕེན་པ། མདའ་ཟེར་ནི་ག་ལ་རེད། ང་ཚོ་སྒང་ནས་ཡ་མེ་མདའ་མེ་མདའ། མེ་མདའ་ཡ་རེད། མདའ་གཞུ་བོའུ་བོའུ་ལ་ར། མདའ་གཞུ། དེ་ནི་ང་ཚོ་བུ་ལེ་ཊི་དེ་ཚོ་བུ་ལེ་ཊི་ལ་ག་ལ་རེད། མདའ་ཟེར་ར། མེ་མདའ་ནང་ལ་བླུག་ཡ་མདའ་དེ་ལ་བུ་ལེ་ཊི་ལ་མདའ་ཟེར། ཨ་ནི་དེ་འཕེན་པ་ལ་མདའ་འཕེན་པ་ཟེར་ར། མེ་མདའ་འཕེན་རེད། སྐད་ག་འདྲ་འདྲ་བོ་ཞིག་རེད། ཕང་། ད་ར། འདྲ་མི་འདྲ། མེ་མདའ་ཆེན་པོ་དེ་ཚོ་སྐད་ཆེན་པོ་ཡོད། མེ་མདའ་ཆུང་ཆུང་དེ་ཚོ་སྐད་ཆུང་ཆུང་ཡོད་ར། ཨོ་ད་ར། ཁྱོད་ཚོ་ལྟད་མོ་ལྟ་འདི་ཨེག་ཤན་མུ་བི་ཟེར་གོ་ར། དེ་འདྲའི་ལྟད་མོ་ལྟ་ཡིན་ན་ཧ་གོ་རེད། ཨ་ནི་པབ་ཇི་རྩེ་མཁན་དེ་འདྲ་ཡིན་ན་དེ་ནི་མེ་མདའ་དེ་ཚོ་ག་འདྲ་ག་འདྲ་བེད་སྤྱོད་བཏང་གི་མདེའུ་ག་འདྲ་ཡིན་མིན་ཧ་གོ་ར། བུ་ལེ་ཊི་དེ་ཚོ་ག་འདྲ་ཡིན་མིན། ཨོ་ད་ར། ཁྱོད་ཚོ་ནི་པབ་ཇི་རྩེ་མཁན་དེ་ཡོད་ས་མ་རེད་ར། ཡོད། ཡ་ཡ་ཡ་ཡ། ཨོ་ཁེ་ཨོ་ཁེ་ཡ་ཡ། མང་པོ་རྩེ་ཡ་མ་ཏིས་ཏིས་རྩེ་ནི་ག་ཡ་མ་ར། ད་རང་། ཡ་ཡ། ཨ་ནི་མདའ་འཕེན་པ་ཟེར། རྡོ་འཕེན་པ་ཟེར། རྡོ་འཕེན་པ་ལ་སྙིང་རྗེ་འགྲོ་གི་འདུག་ར། རྡོ་ཐག་རིང་པོ་དེ་ལ་གཡུག་པ་ལ་རྡོ་གཡུག་པ། རྡོ་འཕེན་པ་ཟེར། མདའ་འཕེན་པ་གཉིས་ཀ་འདུག་ར། ཡ་ཡ། ཨ་ནི་ཁྱོད་ཚོ་སྐད་ཆེན་པོ་ཡིན་ད། སྐད་ཆེན་པོ་བཀྱག་ནས་ཀློག་ཤོག་ཡ། འདི་གཅིག་ཀློག་ད། འདི་གཉིས་ཀ་ཡིན་ད། ར་ད་བཏགས་རྡ་ན་རོ་རྡོ། ཡ་ཞབས་ཀྱུ་ཡུ་ག་ཡུག་པ། རྡོ་གཡུག་པ། མ་ད་ན་མ་ཧོ། བ་འཕེན་པ། འཕེན་པ། ཧོ་ཕ་ད་འཕེན་ན། ཧོ་ཕ་ད། ཡ་ཡ་ཡ། ཨོ་ཁེ་ཨོ་ཁེ། ཡ་ཡ། To throw ཟེར་ན་ད་གཡུག་པ་ཟེར་བ། ག་རེ་གཡུག་པ། ར་ད་བཏགས་རྡ་ན་རོ་རྡོ། ག་འོ་ཡ་ཞབས་ཀྱུ་ཡུ་ག་ཡུག་གཡུག་པ་ཟེར། རྡོ་གཡུག་པ་ཟེར། རྡོ་དེ་ཚོ་ཐག་རིང་པོ་ཕར་གཡུག་པ་ཟེར། ཤུགས་ཆེན་པོ་གི་ར། ཧོ། རྡོ་གཡུག་པ་ཟེར། ཨ་ནི་མདའ་འཕེན་པ་ཟེར། མ་འོ་མདའ་བཞག་མདའ། འོ་ཕར་ནས་འཕེན་ནས་འཕེན་འཕེན་པ། མདའ་འཕེན་པ་ཟེར། མདའ་ལ་ང་ཚོ་མེ་མདའ་ནང་ལ་མདའ་སྤྲད་མདའ་ཤེར་དེ་ལ་མདའ་ཟེར་ན་འགྲིག་རེད། ཨ་ནི་དེ་མ་ཡིན་པ་ང་ཚོ་ག་ལ་བ་རེད། གཞུ་ལབ་ན་ཧ་གོ་གི་ཡ། མདའ་གཞུ་མདའ་གཞུ་ལབ་ནས། ཤིང་གི་ཟུང་ཆུ་དེ་འདྲ་ཅིག་ཡོད་རེད། སྒང་ལ་ཕར་ལ་ང་ཚོ་སྐུད་པ་འདྲེན་བྱས་ནས་མདའ་གཞུ་དེ་འདྲ་ཅིག་ཁུར་ཡ་ཤེས་རེད། སྐད་འདྲ་བོ་དེ་འདྲ་མི་སྲིད་ག་ཡོད་མ་རེད། མདའ་གཞུ་ལབ་ནས་ང་ཚོ་སྔོན་མ་ད་གནའ་སྔོན་མ་མི་དེ་ཚོ་བེད་སྤྱོད་བཏང་ཡ་རེད། དེ་མདའ་འཕེན་པ་ཟེར་ར། རྡོ་འཕེན་པ། མདའ་འཕེན་པ། རྡོ་གཡུག་པ་ཟེར་ར། ཨོ་ད་ར་དེ་ལ་ཡ་རེད་ད། ཨོ་ཨ་ནི་འདི་ངས་ལབ་མེད། གང་ཡིན་ཟེར་ན་ཁ་སང་ང་ཚོ་བསླབས་ཚར་ཡིན་པ། སྒང་ལ་རྒྱུག་ཤར་གློད་པ། གོམ་པ་རྒྱག་པ་ལབ་ནས། སྒང་ལ་བསླབས་ཚར། གོམ་པ་རྒྱག་པ་ཟེར་ནས་ཁྱོད་ཚོ་to walk གོམ་པ་རྒྱག་པ་ཟེར་ནས་ང་ཚོ་སྒང་ལ་འགྲོ་ཚར་ཡིན་ད། ཧ་གོ་སོང་། དྲན་པ་གསོ་གི་འདུག་དྲན་པ་གསོ་གི་འདུག་ཡ། དྲན་པ་བརྗེད་མེད་ཨ། དྲན་པ་བརྗེད་མེད། ཡ་ཡ། ཡ་ཡ། དྲན་པ་བརྗེད་ཡ་དེ་ངས་བལྟའོ། ཨ་ནི་གོམ་པ་རྒྱག་པ་ཟེར་ནས་བོད་ཡིག་ནང་དོགས་ཆ་ག་འདྲ་ལབ་ཡིན། ཡིན་ད། ཚང་མ་ཡིན་ད། གོམ་པ་རྒྱག་པ་དོགས་ཆ་ནི་སི་པེ་ལིང་དོགས་ཆ་ལབ་ད། ད་ལབ་ད། དྲན་པ་བརྗེད་མེད་ལབ་ཡར་སོ་ད། ལབ་ད། གོམ་པ་གོམ་པ་རྒྱག་པ་ཟེར་ར། གོམ་ལབ་ག་མ་གམ། ག་ན་རོ་གོ་མ་གོམ། ཨོ་ཧོ། ད་རོ་པེ་ཨ་པ། ག་ན་རོ་གོ་མ་གོམ། དེ་ནི། པ། པ། ཨ་ནི་རྒྱག་པ། ར་ག་བཏགས་རྒ་ཡ་བཏགས་རྒྱ་ག་རྒྱག་ད་རང་དཔེ་ཡག་པོ། Very nice. ག་ན་རོ་གོ་མ་གོམ། ར་ག་བཏགས་རྒ་བཏགས་རྒྱ་པ་རྒྱག་པ། གོམ་པ་རྒྱག་པ་ཟེར་ར། ཨ་ནི་གོམ་པ་སྤོ་བ་ལབ་ཡ་དེ་འདྲ་ཡོད་རེད། གོམ་པ་སྤོ་བ། གོམ་པ་གང་སྤོ། གོམ་པ་དོ་སྤོ། གོམ་པ་གསུམ་སྤོ། གོམ་པ་བཞི་སྤོ་ལབ་ཡ་དེ་འདྲ་ཡོད་རེད། ཡོད་རེད་ད། གོམ་པ་གང་སྤོ་ཟེར་ར། གོམ་པ་གང་སྤོ་ཟེར་ན་གོམ་པ་གཅིག་སྤོ་བ་ལབ་ར། ཧ་གོ་སོང་། གོམ་པ་གཅིག་སྤོ་བ། དཔེ་ལ་ཁོ་འདི་ནས་འདི་གོམ་པ་དེ་གཅིག་སྤོ་བ་དེ་གོམ་པ་གཅིག་སྤོ་བ་ར། དོ་ཟེར་ན་གཉིས་ལབ་ར། ཧ་གོ་སོང་། དོ། ང་ཚོ་ནང་མ་ཆགས་རེད་ད། གོམ་པ་དོ་སྤོ་ཟེར་ན་གོམ་པ་གཉིས་སྤོ་བ། གོམ་པ་གསུམ་སྤོ་བ། ཨ་ནི་ཁྱོད་ཚོ་ཕུཊ་བོལ་ལྟ་གི་ཡོད། ཕུཊ་བོལ་དགའ་བོ་ཡོད། ད་ར་ཕུཊ་བོལ་པེ་ནལ་ཊི་ཀིག་ཞུགས་ར། དེ་པར་ཀི་པར་དོ། སྦོ་ལོ་གཞུ་མཁན་གཉིས་བར་ལ་ང་ཚོ་གོམ་པ་ག་ཚོད་སྤོ་དགོས་རེད། གོམ་པ་ག་ཚོད་བཞག་དགོས་རེད། གེབ། 12་བཞག་དགོས་ར། 12། པེ་ནལ་ཊི་ཀིག་ཞུ་གི། ཨ་ནི་དེ་བར་དེ་ལ་ང་ཚོ་གོམ་པ་གང་དོ་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12། གོམ་པ་12་བཞག་དེ་ནས་དེ་བར་ཐག་དེ་ལ་ཕུཊ་བོལ་ཀིག་ཞུས་ནས་གོལ་སི་ཀོར་བྱེད་ཐུབ་མ་ཐུབ་ལྟ་གི་ར། 11་ར། 11་རེད། ད་11་དང་12་དེ་འདྲ་ཅིག་མང་ཆེ་བ་12་འདྲ་བོ་བཞག་གི་རེད། དེ་ནས་ཁྱོད་ཚོ་ཕུཊ་བོལ་སི་ཀུལ་འགྲོ་གི་ཡོད་ན་ཧ་གོ་གི་ར། བསྟན་འཛིན་དགའ་ལྡན་འགྲོ་གི་ཡོད་ར། བསྟན་འཛིན་དགའ་ལྡན། བསྟན་འཛིན་དགའ་ལྡན་གོ་དེ། Can you hear me? ནོར་བུ་བསྟན་འཛིན། ནོར་བུ་བསྟན་འཛིན་གོ་དེ། ནོར་བུ་བསྟན་འཛིན། ཨ་ནི་ཁྱོད་ཕུཊ་བོལ་རྩེ་མྱོང་ཡོད། རྩེ་གི་ཡོད་ར། པེ་ནལ་ཊི་ཤོར་ར། དེ་བར་གོམ་པ་ག་ཚོད་བཞག་གི་རེད། གོམ་པ་ག་ཚོད་བཞག་གི་རེད། རྒན་ལགས། ཁྱེད་རང་ལ་ཨེ་ཀོ་འཁོར་གི་འདུག་ང་ས་ཨེ་ཀོ་འཁོར་བསྡད་ཀྱི་འདུག་ག་རེ་བྱས་ནས་ང་ཧ་གོ་མ་སོང་། ཡ་ཡ། ཨ་ནི་ད་ང་ཚོ་འདིར་ད་ངས་འདིར་གོམ་པ་སྤོ་བ་ཟེར་ར། གོམ་པ་གང་སྤོ། གོམ་པ་གསུམ་སྤོ། དེ་འདྲ་ལབ་ཡ་རེད་ད་ལོ། གོམ་པ་སྤོ་བ་ཟེར། ས་པ་བཏགས་སྤ་ན་རོ་སྤོ་ཟེར་ར། ཨ་ནི་ང་ཚོ་བོད་ཀྱི་འབྲོག་པ་དེ་ཚོ་དཔྱིད་ཀ་ཡོད་ར། སི་པྲིང་། སི་པྲིང་ལ་ས་ཆ་གཅིག་ལ་བསྡད། ཨ་ནི་ས་མར་དབྱར་ཁ་ལ་ས་ཆ་གཞན་པ་གཅིག་ལ་བསྡད། སྟོན་ཁ་ཨོ་ཊམ་ལབ་ར། ཨོ་ཊམ་ལ་ས་ཆ་གཞན་པ་གཅིག་ལ་བསྡད། དེ་ནས་ཁོ་ཚོ་གནས་ས་ཆ་གཞན་པ་གཞན་པ་ལ་འགྲོ་གི་འདུག་ར། དེ་འགྲོ་བ་ལ་ག་ལ་རེད། འབྲོག་པ་སྤོ་བ། འབྲོག་པ། འབྲོག་པ་ཟེར་ན་ནོ་མེཌ་ར། ཊི་བེ་ཊན་ནོ་མེཌ། འབྲོག་པ་དེ་ཚོ་འབྲོག་པ་རི་སྤོ་བ་ཟེར། འབྲོག་པ་སྤོ་བ་དེ་འདྲ་ལབ་གི་རེད་ད་ལོ། ཁོ་ཚོ་ས་ཆ་གཞན་པ་གཞན་པ་འགྲོ་ཡ་དེ་ལ་འབྲོག་པ་སྤོ་བ་ཟེར། ཨ་ནི་གོམ་པ་སྤོ་བ་ཟེར། གོམ་པ་རྒྱབ་པ་ཟེར། དེ་འདྲ་ལབ་ཡ་འདུག་ར། དཔེ་ཡག་པོ་ད་རང་། ཨ་ནི་དེ་to fight ལབ་ཞིག་འདུག་ཨ། འའོ་ཛ་གི་གུ་འཛི་ང་འཛིང་། འཛིང་པ་ཟེར། ཡང་མིན་ན་འའོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ག་འཁྲུག་ར་ཙ་བཏགས་རྩ་ན་རོ་རྩོ་ད་རྩོད། བ་ཡ་བཏགས་བྱ་ན་བ་བྱ་ད་བྱེད། འཁྲུག་རྩོད་བྱེད་པ་ཟེར། ཨ་ནི་འཛིང་པ་ཟེར་ན་ག་ལབ་དགོས་རེད། ཨ་ནི་ང་ཚོ་ཁ་ལ་མ་ཚིག་འདྲ་བོ་དེ་འདྲ་འདྲ་མི་འདྲ་ལབ་བྱས་ནས་འཛིང་ཡོད་རེད། ཨ་ནི་ལག་པ་མོ་ཙོ་ཡ་འདི་ཕིསྟ། དུས་ཕྱིན་ནས་གཞུ་ཡ་ཡོད་རེད། ཨ་ནི་དཔེར་ན་མེ་མདའ་འདྲ་བོ་དེ་འདྲ་ཕར་ཚུར་གཞུས་ནས་འཛིང་ཡ་ཡོད་རེད། འཛིང་ཡ་ལ་འདྲ་མི་འདྲ་ཡོད་ར། ཕའིཊ། དཔེར་ན་སེམས་ཅན་ཁྱོད་ཚོ། སེམས་ཅན་དེ་འདྲའི་ཕར་ཚུར་འཛིང་རེས་ག་རེ་བྱེད་ཀྱི་འདུག་ཁོ་ཚོ་སོ་རྒྱག་རེས་བྱས་ནས་འཛིང་གི་འདུག་ར། ཨ་ནི་བསད་ཀྱི་རེད། བསད་དེ་འདྲས་བྱས་ཡོད་རེད། འཛིང་པ། ཨ་ནི་ཁྱོད་ཚོ་UFC་ལྟ་གི་ཡིན་ན་UFC་ནང་མི་དེ་ཚོ་ག་རེ་བྱེད་ཀྱི་འདུག་ཁོ་ཚོ་ཡས་དེ་ནས་མོ་ཙོ་གཞུས་ནས་ཕིསྟ་ཡོད་ར། ཕིསྟ་གཞུས་ནས་ཁོ་ཚོ་ཕར་ཚུར་འཛིང་གི་འདུག་ར། བོག་སིང་ཀིག་བོག་སིང་དུ་ད་དེ་ནས་མང་པོ་ཡོད་རེད། ཁྱོད་ཚོ་འཛིང་ཡ་ལྟད་མོ་དེ་ནས་མང་པོ་མཐོང་ར། ར་བལ་དེ་ཚོ་ནང་འཛིང་པ། འཛིང་པ་ལབ་ན་དེར་ད་ཧ་གོ་སོང་། ཕའིཊ། ཨ་ནི་འཁྲུག་རྩོད་བྱེད་པ། འཁྲུག་རྩོད་བྱེད་པ་ཟེར་ན་ད་གང་རེད། ཁོ་གཉིས་སྐད་ཆ་རོ་ཅིག་བཤད་ཀྱི་ནས་ཐེངས་ཁོ་ལ་ཡག་པོ་མ་བྱུང་ནས་དེ་ནས་ཁོ་གཉིས་རྩོད་རྒྱག་གི་ར། རྩོད་རྒྱག་པ། དཔེར་ན། ག་ལབ་དགོས་རེད། ཅ་ལག་རོ་ཅིག་ཡིན་ན། མི་གཅིག་གིས་ཟེར་ན་བཀྲ་ཤིས་ཀྱིས་ཟེར་ན་ཅ་ལག་དེ་ངའི་དེ་རེད། དོན་གྲུབ་ཀྱིས་ཟེར་ན་ཅ་ལག་དེ་ངའི་དེ་རེད། ཨ་ནི་ཁོ་གཉིས་ཀྱིས་ཕར་ཅ་ལག་དེ་སུའི་དེ་ཡིན་ཧ་མ་གོ་ནས་ཁ་ཅིག་ཕར་གཉིས་རྩོད་རྒྱག་ནས་འདི་འདྲ་བྱས་ནས་འཁྲུག་རྩོད་བྱས་ཤོར་ཡ་ཡོད་ར། འཁྲུག་རྩོད་ཤོར་བ། དེ་ནི་དོན་དག་ཧ་གོ་སོང་། འཛིང་པ་དང་འཁྲུག་རྩོད་བྱེད་པ་ཟེར་ནས་ཁྱོད་ཚོ་ད་འགྲེལ་བཤད་རྒྱག་ཤེས་ས་རེད། ཧ་གོ་ས་ར། ཡ་ཡ། ཨ་ནི་ཁྱོད་ཚོ་ཅིག་ཀློག་དང་། འདི་སྐད་ཆེན་པོ་རྒྱག་ཡིན་ད། འའོ་ཛ་གི་གུ་འཛི་ང་འཛིང་། འཛིང་པ། འའོ་ཁ་ར་བཏགས། འའོ་ཛ་གི་གུ་འཛི་ང་འཛིང་པ། འའོ་ཛ་གི་གུ་འཛི་ང་འཛིང་པ། འའོ་ཁ་ར་བཏགས་ཁྲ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 ་ར་ཙ་བཏགས་རྩ་ན་རོ་རྩོ་ད་རྩོད་པ། འཁྲུག་རྩོད་བྱེད་པ། ཨོ་ཡ། ད་ར་དཔེ་ཡག་པོ། འའོ་ཛ་གི་གུ་འཛི་ང་འཛིང་། འཛིང་པ། འའོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ག་འཁྲུག་ར་ཙ་བཏགས་རྩ་ན་རོ་རྩོ་ད་རྩོད། བ་ཡ་བཏགས་བྱ་ན་བ་བྱ་ད་བྱེད། འཁྲུག་རྩོད་བྱེད་པ་ཟེར་ར། ཨ་ནི་དེ་གཉིས་དོན་དག་འདྲ་བོ་དེ་གཅིག་པ་རེད། ཡིན་ན་ཡང་འཛིང་པ་ཟེར་ན་མང་ཆེ་ང་གཉིས་ཕར་ཚུར་རྒྱག་རེས་དགའ་ཞུ་ཡ་དེ་འདྲའི་ལབ་ར། ཁྱོད་ཚོ་རྒྱག་རེས་དགོས་པ་ལབ་རེད། རྒྱག་རེས་དགོས་པ། འཛིང་པ་ལ་རྒྱག་རེས་རྒྱག་པ་ལབ་ཡ་དེ་འདྲ་ཡ་རེད། ཧ་གོ་སོང་། དེ་ནི་འཁྲུག་རྩོད་བྱེད་པ། ཨ་ནི་རྩོད་རྒྱག་ནས་ཕར་ཚུར་མ་ཞུས་ནས་ཁ་ལ་མ་རྩོད་རྒྱག་དེ་འདྲ་ཡོད་རེད། དེ་ཚོ་ལ་རྩོད་རྒྱག་པ་ཟེར་ར། རྩོད་པ་བྱེད་པ། དེ་རེད། ཡ་ཡ་ཡ། དེ་ནས་དེ་ང་ཚོ་དོན་དག་དེ་ཚོ་དོ་ཧ་གོ་ཚར་ད་ལོ། འཛིང་པ་དང་འཁྲུག་རྩོད་བྱེད་པ་གཉིས། to fight ལབ་ཡ་དེ་ལ། ངས་དཔེ་མང་པོ་བཞག་སོང་ར། ཨ་ནི་to catch ཟེར་འདི་རི་མོ་ནང་ལ་སྤུ་གུ་འདྲ་བོ་ཞིག་འདུག་ཁོ་གིས་དེ་ནང་ལ་ནེཊ་འདྲ་བོ་ཞིག་འཁྱེར་འདུག་ར། དྲ་འདྲ་བོ་ཞིག་དེ་འཁྱེར་ནས་འདི་ག་རེ་བཞག་བ་ཊར་ཕ་ལའི། བ་ཊར་ཕ་ལའི་ལ་བོད་སྐད་ལ་ག་རེ་ལབ་དགོས་རེད། ཕྱེ་མ་ལེབ། ཕ་ཡ་བཏགས་ཕྱ་ན་བ་ཕྱེ་མ་ལ་ན་བ་ལེ་བ་ལེབ་ལབ་ར། ཕྱེ་མ་ལེབ། བ་ཊར་ཕ་ལའི། བ་ཊར་ཕ་ལའི། ཨ་ནི་ཁོ་ག་རེ་བྱེད་དེ་ཤག་འདི་ནེཊ་རེ་འཁྱེར་ནས། འཛིང་མི་འཛིང་ང་ཤག་ང་རང་བ་ཊར་ཕ་ལའི་ཁོ་འཛིང་ག་འགྲོ་གི་འདུག་ར། ག་ཅི་ནས་སོང་། ཁོ་རྩེད་མོ་རྩེ་ད་ག་རྩེ་སོང་བཟུང་བསྡད་འདུག་ར། ད་རང་། ཨ་ནི་to catch ཟེར་ན་to འཇུ་བ་ཟེར་ར། བཟུང་བ་ཟེར། ཨ་ནི་འའོ་ཛ་གི་ཛི་ནས་འཛིན་འཛིན་པ་ཟེར། ཨ་ནི་ང་ཚོ་ཆུ། རི་ཝར་དེ་འདྲ་ཡོད་ར། ཆུ་རྒྱུག་ཆུ། དེ་འདྲ་ཡིན་ན་འདྲ། ཨ་ནི་ཨོ་ཤན་དུ་དེ་འདྲའི་རྒྱ་མཚོ་དེ་འདྲ་ཡིན་ན་འདྲ། ཡང་ན་ང་ཚོ་རྫིང་བུ་ལ་ཡི་དེ་འདྲ་ཁ་ཚོ་སྦྱང་ཡིན་པ་ར། ཙ་བཏགས་རྫ་གི་ཛི་ང་རྫིང་ཕ་ཞབས་བུ་རྫིང་བུ། པོན་ཌི། མེད་ན་དེ་འདྲ་འདྲ་འདྲ་ནས་ང་ཚོ་ཉ་འཛིན་ག་འགྲོ་གི་ར། ཉ་འཛིན་པ། ང་གུང་སེང་སྐབས་སུ་ཉ་འཛིན་ག་འགྲོ་གི་ཡོད་ཟེར་ར། ཉ་འཛིན་གྱི་འགྲོ་གི་རེད། ཨ་ནི། ང་ཚོ་ག་ལ་བ་རེད། ལག་པ་ནང་ལ་སྨྱུ་གུ་བཟུང་བ་ལ་སྨྱུ་གུ་འཛིན་པ་ཟེར་ར། དེ་འདྲ་ལ་ཡོད། འཛིན་པ་ལ་to catch། ཨ་ནི་ག་ལ་བ་རེད། ཅ་ལག་འདྲ་བོ་ག་རེ་ཡིན་ན་ཅིག་སོ་སོ་ལག་པ་ནང་ལ་ཚུར་འཇུ་བ་ལ་ག་ལ་བ་རེད། འཛིན་པ་ཟེར་ར། དེ་ལ་འཛིན་པ་ཟེར། ཨ་ནི་དཔེར་ན་ངས་ཁྱེད་རང་ཚོ་ལ་དེ་རྡོ་གཡུག་པ་ཟེར་དེ་དོགས་ཆ་ག་རེ་རེད། བློ་ལ་འཛིན་ཤོག་ཨ་ཟེར་ག་རེ་བྱེད་དགོས་རེད། བློ་ལ་འཛིན་པ་ཟེར་འདིར་ད་བ་ལ་ད་ལ་ན་རོ་བློ་འའོ་ཛ་གི་ཛི་ནས་འཛིན་པ་བློ་ལ་འཛིན་པ་ཟེར་ར། བློ་ལ་ངེས་པ། To memorize the spelling of the Tibetan words ར། བོད་ཡིག་གི་ཡི་གེ་དོགས་ཆ་དེ་ཚོ་བློ་ལ་འཛིན་ཤོག་ཨ་ཟེར་ན་འའོ་ཛ་གི་ཛི་ནས་འཛིན་པ་ཟེར་ར། ཧ་གོ་སོང་། ད་འཛིན་པ་ལ་ནི་དེ་འདྲ་ཧ་གོ་ས་རེད་ཁྱོད་ཚོ། ཡ་ཡ། དེ་ནི་ཁྱོད་ཚོ་དེ་ཅིག་ཀློག་དང་། འའོ་ཛ་གི་གུ་ཛི་ན་འཛིན་པ་འཛིན་པ། ཚང་མ་ཡིན་ད་སྐད་རྒྱག་ཅིག་ཀློག་དང་དེ། འའོ་ཛ་གི་གུ་ཛི་ན་འཛིན་པ་འཛིན་པ། འཛིན་པ་འཛིན་པ། ཡ་ཡ། ཨ་ནི་འཛིན་པ་ལ་ནི་དེ་འདྲ་ག་རེ་ལབ་སོང་། འཛིན་ཡ། ཅི་ཟེར། འཛིན་ཡ། དཔེ་བཞག་དང་འཛིན་ཡ་ཟེར། དེ་ནི་དཔེ་འདྲ་བོ་བཞག་དང་དཔེ་ག་འདྲ་བཞག་ཡིན། ཁྱེད་སྤོ་ལོ་དེ་ང་ཟེར་ན་ངས་ཤེས་སྤོ་ལོ་འཛིན། སྤོ་ལོ་འཛིན་པ་ཟེར་ད་ག་རང་། དེ་གཉིས་དཔེ་བཞག་ན་འགྲིག་འདུག་ར། འདི་བཀྲ་ཤིས་ཡིན་པ་ཆ་ཞོག་བཀྲ་ཤིས་ཀྱིས་སྤོ་ལོ་ཤུགས་ཆེན་པོ་གཡུགས་སོང་ཟེར་ར། དོན་གྲུབ་ཀྱིས་སྤོ་ལོ་དེ་ལག་པ་གིས་འཇུས་སོང་ཟེར། ལག་པ་གིས་འཛིན་སོང་ཟེར་ར། བྷ་སི་ཀེ་བོལ་གཡུགས། ཧ་གོ་སོང་། ཁོ་གིས་བྷ་སི་ཀེ་བོལ་གཡུགས་སོང་ཟེར། ངས་འཛིན་པ་ཡིན་ཟེར་ར། ད་རང་དེ་འདྲ་ལབ་ཡ་འདུག་ར། དཔེར་ན་མི་གཅིག་ཁང་པ་སྒང་ལ་བསྡད་ཡོད་ན། སོ་སོ་གི་ལྡེ་མིག་ལྡེ་མིག་འདྲ་མོ་ཊ་ལྡེ་མིག་འདྲ་ལྷག་ཙ་ན་ལྡེ་མིག་དེ་མར་གཡུག་ད་ཟེར་ར། ངས་འཛིན་གི་ཡིན་ཟེར་ར། ཁ་པར་སྒང་ལ་མར་གཡུག་ན་ལག་པ་གི་ཁ་པར་དེ་མར་གཡུག་ད་ཟེར། མི་གཅིག་ཁང་པ་སྒང་བསྡད་ཡོད་རེད་ད། ཁྱོད་རང་འོག་ལ་བསྡད་རེད། ངས་ཁ་པར་དེ་མར་གཡུག་ད་ཟེར། ཨ་ནི་ཁ་པར་དེ་མར་གཡུག་རུ་ཁྱོད་རང་ག་རེ་བྱེད་རེད། ཁྱོད་རང་འཛིན་གི་ར། མ་འཛིན་ན་ཁ་པར་ས་ལ་ཤོར་འགྲོ་གི་ར། ཨ་ནི་ཆ་རེད་ཀ་བུམ། ཨོ་ད་ག་རང་། ཏིས་གོ་ཏིས་གོ་མ་ད་ངས་ཀམ་པུ་ཊར་གློག་རྫོགས་འགྲོ་བྱེད་གི་ད་ངས་གློག་དེ་ས། ལགས་སོ། སྐར་མ་གཅིག་དགོས་ཨ། བེ་ཊི་རི་ཌའུན་ཆགས་སོང་ལེ། བེ་ཊི་རི་ལབ་ཡ་མ་རེད་ལགས། ངས་ག་ལབ་སོང་དེ་ངས་ལ། གློག་གློག་རྫས། ངས་གློག་ཀླད་ཀྱི་གློག་རྫོགས་འགྲོ་བྱས་སོང་ཟེར་ར། གློག་རྫས་རྫོགས་འགྲོ་བྱས་སོང་ཟེར། ང་ཚོ་སྒང་འགྲོ་ཚར་ར། ད་རང་། ཨོ་ཡ། ཨ་ནི་ད་འཛིན་པ་ཟེར་དེ་ང་ཚོ་འགྲོ་ཚར་བྱས། To sign ཟེར། ཨ་ན་ཐེངས་འདི་སྤུ་གུ་ཞིག་འདུག་ར། ཁོ་ལག་པ་ནང་སྨྱུ་གུ་ཆེན་པོ། སྨྱུ་གུ་ཆེན་པོ་ཞིག་འཁྱེར་ཤག་ཨ་ནི་སྨྱུ་གུ་དེ་གི་ཤོག་གུ་ཞིག་གི་ལོ་འདིར་ཅི་ཤོག་གུ་མཐའ་མ་དེ་ལ་ཅིག་བྲིས་ཏེ་འདུག་ར། To sign། To sign ཟེར་ན་ས་ཡིག་རྒྱག་པ། ཨ་ནི་ཁྱོད་ཚོ་དེ་ག་རེ་ས་ཡིག་རྒྱག་པ་ལབ་ན་དེ་འདྲ་ག་རེ་རེད་ཧ་གོ་ས་རེད། སུ་ལ་འགྲེལ་བཤད་རྒྱག་དང་། ང་ས་ཡིག་རྒྱག་པ་ལབ་ན་ག་ལ་རེད་འགྲེལ་བཤད་རྒྱག་དང་། ས་ཡིག་རྒྱག་པ་ལབ་ན་དེ་ཤི་ཡ་ཁྱེད་ཕལ་ཆེར་གཅིག་བྱས་ད་ན་གཅིག་ཡོད་ད་ར། ཨ་ནི་ Evi rapor rapor ཨོ་ད་རེད་ད། དེ་རེད་ད། ས་ཡིག་རྒྱག་པ་ཟེར་ནས་ང་ཚོ་དེ་རེ་བྱེད་ཀྱི་ར། དཔེར་ན་ཁྱེད་རང་མི་གཅིག་ཁྱེད་རང་ལ་ལས་ཀ་སྤྲད་ཀྱི་ཡིན། ནི་ཁྱེད་རང་ལས་ཀ་དེ་ཁྱེད་རང་ངོས་ལེན་བྱེད་ཀྱི་ཡིན་པས་ལབ་ཀྱི་ར། སྐད་ཆ་དྲིས། ཨ་ནི་ཁྱོད་རང་ལས་ཀ་དེ་བྱེད་སྙིང་བྲོ་སོང་ན་ཨོ་ང་ལས་ཀ་དེ་བྱེད་ཀྱི་ཡིན། ཨ་ནི་ཁོ་ཡི་གེ་བྲིས་ཀྱི་ར། ཁྱོད་རང་མིང་ལ་བཀྲ་ཤིས་ཟེར་གྱི་རེད། ཁྱོད་རང་ལས་ཀ་ག་རེ་རེད་ཟེར་ན་དེ་དེ་བྱེད་ཀྱི་རེད། ལས་ཀ་དེ་བྱེད་ཀྱི་རེད། ཨ་ནི་ཁྱོད་རང་ཁས་ལེན་བྱས་སོང་། ཨ་ནི་ཁས་ལེན་བྱས་ཚར་ཁྱོད་རང་ཤོག་གུ་དེ་ཐལ་ག་རེ་བྱེད་རེད། ས་ཡིག་རྒྱག་གི་ར། ས་ཡིག་རྒྱག to sign, to sign up ལབ་ར། ས་ཡིག་རྒྱག་པ། གང་ཡིན་ཟེར་ན་ལས་ཀ་དེ་ངས་བྱེད་ཀྱི་ཡིན་ཟེར་ཁས་ལེན་ཚར་གྱི་ཡིན། དེ་འདྲ་བྱས་ནས་ས་ཡིག་རྒྱག་གི་ར། ས་ཡིག་རྒྱག་པ། ས་ཡིག་རྒྱག་པ། ས་ཡིག་རྒྱག་ནི་ག་རེ་བྱེད་རེད། ལས་ཀ་ག་རེ་བྱེད་ནི་དེ་ཤོག་གུ་དེ་མཐའ་ལ་ས་ཡིག་རྒྱག་ཡ་དེ་ལས་ཀ་དེ་བརྟན་པོ་བྱས་བྱས་རེད་བྱས་དེ་ར། རྟགས་རྒྱག་པ། ས་ཡིག་རྒྱག་པ། ས་ཡིག་རྒྱག་པ་ལ་ད་ཧ་གོ་ས་རེད། ཨ་ནི་ང་ཚོ་ས་ཡིག་རྒྱག་ཡི་གེ་མ་ཤེས་མཁན་དེ་ཚོ་ས་ཡིག་རྒྱག་ཡ་ག་རེ་བྱེད་ཀྱི་རེད། འདི་མཛུབ་གུ་ཆེ་ཞིག་འདུག་འདི། མཛུབ་གུ། དེ་སྣག་ཚ་ཡོད་ར། སྣག་ཚ་ཨིན་ཀི། སྣག་ཚ་མགོ་ཤོག་གུ་གཉིས་ཀ་གཅིག་བཞག་ཁོ་རང་མཛུབ་ཐེལ་དེ་ཕར་རྒྱག་བཞག་བཞག་ར། ང་ཚོ་ཕིང་གར་པི་རིན་ཊི་དེ་འདྲ་འདུག་ཨ་དེ་སོང་། དེ་ར་བ་སོང་ནས་བཟོ་གི་རེད། ད་ དེ་ནས་ང་ཚོ་ཡི་གེ་ཤེས་མཁན་དེ་ཚོ་ག་རེ་བྱེད་ཀྱི་རེད། སོ་སོ་ཡི་གེ་གི་ཌི་ཛའིན་ཟེར་དགོས་ར། བཟོ་ལྟ་འདྲ་མི་འདྲ་བྱས་ནས་ས་ཡིག་རྒྱག་གི་ར། ཁྱོད་ཚོ་ས་ཡིག་ཅིག་སོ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 ་ས་ཡིག་ཡོད། ད་ར་སོ་སོ་ས་ཡིག་འདྲ་བོ་ཅིག་ཁུར་ར། ཡ་ཡ་ཡ། ཡ་ཡ། ས་ཡིག་རྒྱག་པ་ཟེར་ན་ཧ་གོ་སོང་ར། ཁྱོད་ཚོ་ཅིག་ཀློག་དང་། སྐད་ཆེན་པོ་རྒྱག་ཡིན་ད། ས་ཡ་གི་གུ་ཡི་ག་ཡི་ག་ག་ད་ག་ཡི་ག་པ་པ། ད་ར་ས་ཡིག་རྒྱག་པ་ཟེར། To sign. ས་ཡིག་རྒྱག་པ་ཟེར། ཨ་ནི་ས་ཡིག་རྒྱག་པ་ཟེར་ན་ཁྱོད་ཚོ་ད་དེ་འདྲ་མགོ་ཚོས་ས་རེད་ད། མགོ་ཚོས་ས་རེད། To sign. མགོ་མ་ཚོས་མཁན་ཡོད། བསྟན་འཛིན་དགའ་ལྡན་མགོ་ཚོས་སོང་ཡ། མགོ་ཚོས། ཡ། ཉི་མ་བཟང་པོ། ཉི་མ་བཟང་པོ་ཁྱོད་མགོ་ཚོས་སོང་ཡ། མགོ་ཚོས། ཡ་ཡ་ཡ། དཔེ་ཡག་པོ་ད་རང་། ཨ་ནི་དེ་བུ་མོ་ཞིག་འདུག་ཨ། ཁོ་འདི་ནང་ལག་པ་ནང་ལ་ཤོག་མ་འདུག་ཨ། བྷུ་རུམ་ཤོག་མ་ཞིག་ཁྱེར། ཨ་ནི་དེ་ནང་ལོགས་ལ་ང་ཚོ་གད་སྙིགས་བླུགས་ས་བའི་དེ་འདྲ་འདུག་ར། གར་བེཇ། ཌ་སི་བིན། གད་སྣོད། གད་སྣོད། དེ་འདྲ་ཅིག་ཁྱེར་འགྲོ་བསྡད་འདུག་ར། To clean ལབ་ན་ག་ལབ་རེད། གཙང་མ་བཟོ་བ་ལབ་ར། ཨ་ནི་ག་འོ་ཙ་ང་གཙང་མ་བཟོ་བ། གཙང་མ་བཟོ་བ། གཙང་མ་ག་རེ། ང་ཚོ་ནང་ལ་གད་སྙིགས་འདྲ་བོ་དེ་འདྲ་ཡོད་ན་ཡར་མི་གཙང་མ་བཟོ། གད་སྙིགས་དེ་ཚོ་མར་གཡུག་གཙང་མ་བཟོ། དེ་ནི་ཐལ་བ་འདྲ་བོ་དེ་འདྲ་མེད་མི་བྱེད། དེ་ནི་གཙང་མ་བཟོ་བ་ལབ་ར། ཨ་ནི་སོ་སོ་ནང་ལ་གཙང་མ་བཟོ་ཡ་རེད། ཨ་ནི་འཛིན་གྲྭ་ནང་སླེབས་ཚར་རེད། འཛིན་གྲྭ་ནང་ལ་གད་རྒྱག་ནས་གཙང་མ་བཟོ་ཡ་ཡོད་ར། ཨ་ནི་དཔེར་ན་གོས་ལོག་དེ་ཚོ་གྲྭ་པ་ཆགས་སོང་ན་གོས་ལོག་ཆུ་ལ་དཀྲིས་ནས་ཆུ་ཁྲུས་རྒྱག་པ། ང་ཚོ་གང་ལ་ཁྲུས་རྒྱག་ལབ་ཚར་སྦྱངས་ཚར་ར། ཁྲུས་རྒྱག་ནས་གཙང་མ་བཟོ་ཡ་རེད། ཨ་ནི་གཟུགས་པོ་དཀའ་ལས་ཁག་གཉིད་སྣང་འདྲ་བོ་རྒྱག་གྲྭ་པ་ཆགས་སོང་ན་ང་ཚོ་གཟུགས་པོ་བཱཐ་ཁྲུས་རྒྱག་ཡ་ར། To take a bath. ཁྲུས་རྒྱག་ཡ་རེད། གཙང་མ་བཟོ་ཡ་རེད། ཨ་ནི་ང་ཚོ་སེམས་པ་གཙང་མ་བཟོ་ཡ་ཡོད་རེད། སེམས། ང་ཚོ་མའིནཌ་ལབ་ར། མའིནཌ་ལབ་ན་འགྲིག་རེད། ཧར་ཊི་ལབ་ན་གཙང་མ་བཟོ་ཡ་རེད། ག་འདྲ་བཟོ་དགོས་རེད། སྒོམ་རྒྱག་ཡ་རེད། ཅི་ལབ་ད། ག་འདྲ་རེད། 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 སེམས་པ་གཙང་མ་ག་འདྲ་བཟོ་དགོས་རེད། སེམས་པ་གཙང་མ་ཅ་ལག་སྡུག་ཅག་མ་བྱེད། ཨ་ནི་ག་རེ། འདི་ཤོག་གུ་དོ་ཅིག་གཙང་མ་བཟོས། And this ག་རེ་ཀམ་པུ་ཊར་གཙང་མ་བཟོས། ཀི་བོཌ་གཙང་མ་བཟོས། ད་ར་དཔེ་ཡག་པོ། ཨ་ནི་ང་ཚོ་སེམས་པ་གཙང་མ་བཟོ་དགོས་རེད། དེ་ནས་ང་ཚོ་ནང་ལ་གཙང་མ་བཟོ་བ་དང་འཛིན་ཁང་ནང་གཙང་མ་བཟོ་བ། གོས་ལོག་གྲྭ་པ་ཤེས་དེ་ཚོ་མར་གཙང་མ་བཟོ་ཁྲུས་རྒྱག་བཟོ་ཡ་འདུག་ར། ཨ་ནི་ང་ཚོ་སེམས་པ་གཙང་མ་བཟོ་ཡ་རེད། ག་འདྲ་བཟོ་དགོས་རེད། དཔེར་ན་སེམས་ལ་སྡུག་ཅག་འདྲ་བོ་དྲན། ངས་ཁོ་ལ་མ་ར་འདྲ་བོ་བྱེད་དགོས་འདུག་ངས་སྐད་ཆ་རྫུན་མ་བཤད་དགོས་བསམ་ཡ་དེ་འདྲ་དེ་ཚོ་སེམས་པ་གི་སེམས་ནང་ལ་ང་ཚོ་གད་སྙིགས་ར་མི་དགོས་ཡ། དཔེར་ན། ཁོང་ཁྲོ་ཚ་བོ་བྱེད་ཡ་ལ་སོགས་པ་དང་། ཨ་ནི་མི་གཞན་པ་ལ་རྫུན་མ་བཤད་མ་ར་བྱེད་དེ་ཚོ་ང་ཚོ་སེམས་པ་ནང་ལ་གད་སྙིགས་ར། ཨི་གོ་ལབ་ར། ཧེ་ཊི་རེཌ། ཨ་ནི་ག་ང་ཚོ་ཆོས་བྱེད་ཀྱི་ར། ཆོས་ག་རེ་བྱེད་ཀྱི་ཡོད་རེད། ནང་ཆོས། བུ་དིསྟ། ར། ཨ་ནི་ནང་ཆོས་ཀྱི་ང་ཚོ་ག་རེ་བྱེད། མི་གཞན་པ་ཚང་མ་ལ་ཕན་ཐོགས་དགོས་ཀྱི་འདུག་གནོད་བཤད་ཡ་མི་འདུག་མི་གཞན་པ་རོགས་པ་བཟོ་དགོས་ཀྱི་འདུག་ཟེར་ར། ནང་ཆོས་ཀྱི་དེ་བཟོ་གི་རེད། ཨ་ནི་ནང་ཆོས་ཀྱི་དེ་ང་ཚོ་ག་རེ་ལབ་ཡོད་ཟེར་ན། ང་ཚོ་སེམས་པ་གཙང་མ་བཟོ་སྟངས་ལབ་ཡོད་ར། སེམས་པ་གཙང་མ་བཟོ་སྟངས་ང་ཚོ་ལབ་ཡོད་རེད། སེམས་པ་གཙང་མ་ག་འདྲ་བཟོ་དགོས་རེད། དཔེར་ན། མི་གཞན་པ་གཅིག་གིས་ང་ལ་ཚིག་སྡུག་ཅག་ལབ། བཀའ་བཀྱོན་སྤྲད། ཚོགས་ཐོག་སྤྲད། ཚིག་སྡུག་པོ་དེ་འདྲ་ལབ་སོང་ན་སོ་སོ་སེམས་པ་སྐྱིད་པོ་མི་འདུག་ར། དེ་ག་ནང་བཞིན། ཨ་ནི། སོ་སོ་གིས་མི་གཞན་པ་ལ་ཚིག་སྡུག་ཅག་ལབ་མ་ར་བྱས་ན་ཕར་ཕྱོགས་མི་གཞན་པ་དེ་སྐྱིད་པོ་ཡོད་མ་རེད་ར། དེ་ལས། ད་རང་ཁྱོད་རང་གི་མི་གཞན་པ་ལ་སོ་སོ་ལ་མི་གཞན་པ་གིས་སྡུག་ཅག་ལབ་སོང་ན་སྐྱིད་པོ་མི་འདུག་དེ་ག་ནང་བཞིན་སོ་སོ་ཡང་མི་གཞན་པ་ལ་ཕར་སྡུག་ཅག་ལབ་གི་མེད་ཟེར། ང་མི་གཞན་པ་ལ་སྙིང་རྗེ་བཟོ་གི་ཡིན། བཟོད་པ་སྒོམ་གི་ཡིན། དཔེར་ན་ང་ཚོ་ལམ་ཁ་ཡར་མར་འགྲོ་བའི་བེ་གར་དེ་འདྲ་འདུག་ར། སློང་མོ་རྒྱག་མཁན་དེ་འདྲ། ཁོང་ཚོ་ལ་སྒོར་མོ་གཅིག་གཉིས་མ་གཏོགས་སྤྲད་མ་ཐུབ་ན་ང་ཏིས་ཏིས་སྤྲད་གི་ཡིན། ཁོང་ཚོ་ལ་གང་ཕན་ཐོགས་ཀྱི་རེད། ཁོང་ཚོ་ཁ་ལག་ཟ་ཡ་ཐེངས་མ་གཅིག་ཟ་ཡ་ཕན་ཐོགས་ཀྱི་རེད། ཡིན་ནའི་ང་ཚོ་ལ་སྒོར་མོ་གཅིག་གཉིས་དེ་འདྲ་ཧང་སང་ཡ་ཕན་ཐོགས་ཀྱི་མ་རེད་ར། ཁོང་ཚོ་ལ་སྒོར་མོ་གཅིག་གཉིས་དེ་འདྲ་བྱས་ནས་ཁོང་ཚོ་ལ་ཁ་ལག་ཐེངས་མ་གཅིག་ཟ་ཡ་དེ་འདྲ་ཕན་ཐོགས་ཀྱི་ར། ཁོང་ཚོ་ལ་རོགས་པ་ཆེན་པོ་བྱེད་མ་ཐུབ་ན་ཆུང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 ་ང་བྱེད་ཀྱི་ཡིན། ཨ་ནི་སེམས་པ་བཟང་པོ་བཟོ། མི་གཞན་པ་ལ་སྙིང་རྗེ་བཟོ། མ་ར་མ་བཤད། རྫུན་མ་བཤད། སྐད་ཆ་དེ་ཚོ་ཡག་པོ་བཤད་ཡ་དེ་ཚོ་ང་ཚོ་སེམས་པ་གཙང་མ་བཟོ་དགོས་ར། ཧ་གོ་སོང་། གཙང་མ་བཟོ་ལབ་ནི་མང་པོ་བཟོ་ཡ་འདུག་ར། ང་ཚོ་སོ་སོ་གི་ནང་གཙང་མ་བཟོ། གོས་ལོག་གཙང་མ་བཟོ། གཟུགས་པོ་དེ་ཚོ་ཁྲུས་རྒྱག་གཙང་མ་བཟོ། ཨ་ནི་སེམས་པ་གཙང་མ་བཟོ་ཟེར་ཡ་དེ་ཚོ་བཟོ་ཡ་འདུག་ར། དགེ་བཤེས་ཕུན་ཚོགས། ཡ་ཡ་ད། ལ་ད། འདི་ཕུན་ཚོགས་བསོད་ནམས། ཕུན་ཚོགས་བསོད་ནམས་ག་པར་ཡོད། ཕུན་ཚོགས་བསོད་ནམས་དང་བསྟན་འཛིན་འཇིགས་མེད། ཕུན་ཚོགས་བསོད་ནམས་དང་བསྟན་འཛིན་འཇིགས་མེད་གོ་གི་འདུག་ཧོ། ཁྱོད་གཉིས་དེ་ཡི་གེ་རྒན་ལགས་ཀྱིས་ཡི་གེ་བསླབ་དུས་སྐབས་ལ་བཅར་ཕྱིན་མ་དེ་ཧ་གོ་སོང་། ང་ཚོ་ཚང་མ་ལ་འདི་བྱེད་ཀྱི་འདུག་ད་དེ་བཀག་འགོག་བྱེད་ཀྱི་འདུག་ད་ཧ་གོ་སོང་། ཕུན་ཚོགས་བསོད་ནམས། འཇིགས་མེད་བྱས། ཨ་ནི་ད་ལྟ་དེ་ཁ་ཤས་ཤིག་འདུག་ད། མང་པོ་ཨ་ནི་སྐལ་བཟང་ཉི་མ་རེད་ད། ང་ཚོ་ཚང་མ་མཐོང་གི་ཡོད་རེད་ད། ཨོ་ཁེ། ཨོ་ད་ངས་ཁ་ཅིག་ག་པཱ་ལགས་མ་ལགས་ལབ་ག་ཡ་ཁོང་ཚོ་རྗེས་མ་བྱེད་ཀྱི་མ་རེད། ད་ལྟ་དེ་འདྲ་འདྲ་བ་ཡིན་ཕྱིར། རྗེས་མ་བྱེད་ཀྱི་མ་རེད་ར། སྐལ་བཟང་ཉི་མ། རྒན་ལགས་ཀྱིས་ལབ་སོང་། རྒན་ལགས་ཀྱིས་སྡོམ་པ་ལ་ནི་ང་བཞག་ཡི་ད་ལོ། གཞན་པ་ང་པཱ་ལགས་མ་ལགས་ལབ་ཀྱི་ད། ཁོ་ཚོ་རྗེས་མ་བྱེད་ཀྱི་མ་རེད་ད་ར། དེ་ཨོ་ཁེ་ཡ་འགྲིག་སོང་ཡ། ཡ་ཡ་ཡ། ཨོ་ཡ། བསྟན་འཛིན་ཕུན་ཚོགས་ཡང་བསྐྱར་ཁྲིད་འདུག་ད་བསྟན་འཛིན་ཕུན་ཚོགས། ང་ལ་དོན་བྱེད། ཡ་ད་ཁྱོད་ཚོ་གོ་གི་འདུག་ཡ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 ། སྐལ་བཟང་ཉི་མ། ཨེ་སྐལ་བཟང་ཉི་མ། ད་ཁོ་གིས་ལན་རྒྱག་གི་མི་འདུག་སྐལ་བཟང་ཉི་མ། ཁྱོད་ང་ཡི་གེ་ལ་རེ་ཁྱོད་བསྐྱར་འདྲ་བོ་བྱས་བསྡད་ཡོད། ཕུན་ཚོགས་བསོད་ནམས་ལོས་ང་ཅིག་ལབ་འདུག་མ་ང་ཅིག་ལབ་མེད། ཨ་ལས་དེ་ནི་ཁོ་ལན་མ་རྒྱག་ཨ་ལོ། ཕུན་ཚོགས་བསོད་ནམས་ཁོ་བསྐྱར་བྱེད་མ་བསྡད་ཨ་ལོ། ཨ་ནི་ང་ཚོ་སྔོན་ཆད་མ་འགྲོ་ཡ་དེ་འགྲོ་ཐུབ་མ་རེད་ལོ། ང་ཚོ་དུས་ཚོད་ཏོག་ཙམ་མ་གཏོགས་མི་འདུག་ཨ་རོ། ཨ་ནི་ང་ཡི་སློབ་ཚན་ཚར་ཚར་རེད། ཁྱོད་ཚོ་བསྐྱར་འདྲ་བོ་བྱས་དེ་འདྲ་བསྡད་དུས་ཚོད་འདྲ་བོ་ཡིན་ན་ཁྱོད་ཚོ་བྱས་ན་འགྲིག་གི་ར། ང་ཚོ་སློབ་ཚན་དུས་ཚོད་ཏོག་ཙམ་མི་འདུག་སྤུ་གུ་གཞན་པ་ཚང་མ་གནས་ཤིག་ར། ཨོ་ཁེ། ཡ་ཡ་ཡ། ཨ་ནི་ཁྱོད་ཚོ་དེ་ཅི་ཀློག་ད། ཨའོ་གོ་ཙ་ན་ཙོ། གོ་ཙ་ན་ཙོ། མ་ཨའོ་ཙ་ན་མཚོ། བ་གཙང་མ་བཟོ་བ། ཡ་ཡ། གཙང་མ་བཟོ་བ། clean ཟེར་བ། to clean། ཨ་ནི་གཙང་མ་བཟོ་སྟངས་ངས་མང་པོ་ལབ་སོང་ར། དཔེ་བཞག་ནས་ཁྱོད་ཚོ་ཧ་གོ་སོང་ཨ། ཨོ་ཁེ། ཡ་ཡ། ཨོ་ཁེ། ཨ་ནི་དེ་to cook ཟེར་འདི་ཨ་མ་ཅིག་འདུག་ཨ། ནང་གི་ཨ་མ་ཅིག་ཨ་ནི་ཁོ་ཚལ་སླང་ཅིག་ཁྱེར་དེ་ནང་ལ་ཅིག་ཤ་འདྲ་བོ་ཡིན་ན་ཚོད་མ་འདྲ་བོ་ཅིག་བརྔོས་བསྡད་འདུག་ར། ཚོད་མ། to cook། ཨ་ནི་ཁ་ལ་ཁ་ལ་བའོ་ས་ན་རོ་བཟོ་བ། ཁ་ལག་བཟོ་བ། ཁ་ལག་བཟོ་བ་ལབ་ན་ག་ལབ་རེད། ང་ཚོ་ཚོད་མ་འདྲ་བོ་དེ་ཚོ་ཆུ་ཁྲུས་རྒྱག་མར་གཏུབ། ཨ་ནི་ཚལ་སླང་ནང་ལ་མར་fry བཏང་ལབ་ར། བརྔོ་དེ་འདྲ་བྱས། སྨན་སྣ་དེ་ཚོ་རྒྱག་ཡ་ཟ་ཡ་ཟ་ཆོག་ཆོག་བཟོ་ཡ་དེ་ཚོ་ལ་ག་ལབ་རེད། ཁ་ལག་བཟོ་བ་ལབ་ར། ཨ་ནི་ང་ཚོ་ནང་གི་ནང་ལ་ཨ་མ་ལགས་ཀྱིས་ཁ་ལག་ཞིམ་པོ་བཟོ་གི་རེད་ཟེར། པཱ་ལགས་ཀྱིས་ཁ་ལག་ཞིམ་པོ་བཟོ་གི་རེད་ཟེར་ར། ཨ་ནི་ཁྱོད་ཚོ་དེ་ཅིག་ཀློག་ད། ཁ་ལ་ཁ་ཞབས་ཀྱུ་ཁ། བའོ་ས་ན་རོ་བཟོ། བ། ས་ན་རོ་སོ། བཟོ་བ། ཁ་ལག་བཟོ་བ་ཟེར་རོ། ཨ་ནི་དེ་ན་རོ་ཞེས་རེད། ན་རོ་དེ་ཡག་པོ་ཞེ་དྲག་མཐོང་མི་འདུག་གང་ཡི་གེ་དེ་བསྐུངས་ཚར་འདུག་ར། ཡིན་ནའི་བའོ་ས་ན་རོ་བཟོ་བཟོ་བ་ཟེར་ར། ཁ་ལག་བཟོ་བ། ཧ་གོ་སོང་། ད་ཁ་ལག་བཟོ་བ་ལབ་ན་ཧ་གོ་སོང་། ང་ཚོ་ཁ་ལག་དཔེར་ན་འབྲས་འདྲ་བོ་ཞིག་ནི་འབྲས་ཁ་ཐུག་ཟ་ལོ་མ་ར། འབྲས་ཆུ་ཁྲུས་རྒྱག་ཨ་ནི་མེ་ནང་ལ་ཡག་པོ་བྱས་ནས་བཙོ། དེ་འདྲ་བྱས་ནས་འབྲས་དེ་ཟ་ཡ་ཆོག་ར། ད་རང་ཁ་ལག་བཟོ་བ། ཨ་ནི་དེ་ཁོ་ག་རེ་བྱེད་བསྡད་ཤག་ཁ་ལག་བཟོས་བསྡད་ཤག་ད་རང་ཁོ་ཤ་གཏུབ་དེ་འདྲ་བྱེད་པ་ལ་ཁ་ལག་བཟོ་ཡ་ར། ད་ལྟ་ང་ཚོ་དེ་ག་ལ་གཏུབ་པ་ལ་cut ཟེར་ར། cut། ཨ་ནི་ཁོ་གི་དེ་ལག་པ་ནང་ལ་ཚལ་གྲི། ཚལ་གྲི་ལབ་ན་ཧ་གོ་ར། ང་ཚོ་ཚལ་གཏུབ་ཡ་གི་གྲི་དེ་ལ་ཚལ་གྲི་ལབ་གི་ར། ཚལ་གྲི་ཅིག་ཁྱེར་ནས་ཁོ་ཤ་ཞིག་གཏུབ་བསྡད་འདུག་ར། གཏུབ་པ། ཨ་ནི་གཏུབ་པ་ཟེར་ན་to cut ཟེར། ཨ་ནི་ཁྱོད་ཚོ་དེ་གཞན་པ་ལ་ཤེས་ས་རེད། ག་རེ་ག་རེ་གཏུབ་ཡ་རེད་ང་ཚོ། Chicken. Chicken གཏུབ་ཡ་རེད། Burger. སྔོ་ཚལ་ཚང་མ། སྔོ་ཚལ་ཚང་མ་གཏུབ་ཡ་རེད། ད་རང་ཨ་ནི་ང་ཚོ་སྐྲ་རིང་པོ་ཆགས་སོང་ན་སྐྲ་གཏུབ་ཡ་ཡོད་ར། གྱེན་རྩེ། Scissor། གྱེན་རྩེ་གི་སྐྲ་གཏུབ་ཡ་ཡོད་རེད། ཨ་ནི་སེན་མོ་རིང་པོ་ཆགས་སོང་ན་ག་རེ་བྱེད་རེད། སེན་མོ་གཏུབ། སེན་མོ་གཏུབ་ཡ། སེན་གཏུབ་ལབ་ར། སེན་གཏུབ་གཏུབ་གི་རེད། ཨ་ནི་ཤིང་སྡོང་དེ་ཚོ་ག་རེ་བྱེད་ཀྱི་རེད། ཤིང་སྡོང་དེ་ཚོ་མི་དགོས་ཡ་དེ་ཚོ་ཤིང་སྡོང་གཏུབ་བཞག་གི་ར། ཤིང་སྡོང་གཏུབ་ཡ་ཡོད་རེད། ཨ་ནི་ང་ཚོ་yard ལབ་ར་བ། Compound། དེ་ནང་རྩྭ་དེ་ནས་མང་པོ་སྐྱེས་སོང་ན་རྩྭ་དེ་ཚོ་གཏུབ་ཡ། རྩྭ་གཏུབ་ཡ་ཡོད་རེད་ཟེར་ར། གཏུབ་པ། ཨ་ནི་གཏུབ་པ་ཟེར་ཏེ་ང་ཚོ་ཤོག་གུ་གིས་གཏུབ་ཐུབ་རེད། ཤོག་གུ་ཡང་གཏུབ་ཡ་ཡོད་རེད་ཟེར་ར། ཤོག་གུ་གཏུབ་ནས། གཏུབ་པ། to cut ཟེར་ན་གཏུབ་པ་ལབ་ར། ཨ་ནི་ཤ་ཟེར་ཏེ་ངས་ད་ག་ཚོད་ཐལ་བ་བཞག་བཞག་ཁྱོད་ཚོ་འདི་ལ་ག་རེ་བཞག་ན་ནི་བཞག་ན་འགྲིག་རེད། ཤོག་གུ་གཏུབ་པ། རྩྭ་གཏུབ་པ་ར། ཤིང་སྡོང་གཏུབ་པ། སྐྲ་གཏུབ་པ། སེན་མོ་གཏུབ་པ་ར། གའུ་ཏ་ཞུ་གཏུབ་པ། གཏུབ་གཏུབ་པ། Cut ལབ་ར། To cut down, to cut down a pieces ར། དུམ་བུ་ཞིག་ཞིག་ཞིག་ནས་གཏུབ་པ། ཡ་ཡ། ཨ་ནི་ཁྱོད་ཚོ་དེ་ཅི་ཀློག་ད། སྐད་ཆེན་པོ་རྒྱག་ཡིན་ད་ལོ། ཤ་ག་ཏ་ཞབས་ཀྱུ་ཏུ་པ། ཤ་ཏུ་པ། ཤ་ཏུ་པ། ཡ་ཡ། ཤ་ཏུ་པ་ཟེར། ཨོ་ཁེ། ཡ། ཨ་ནི་དེ་འཛིན་གྲྭ་ནང་ལ་བུ་གཅིག་འདུག་བུ་མོ་གཅིག་འདུག་ཁོ་གཉིས་ཀྱིས་ནོར་ལས་འདྲ་བོ་བྲིས་བསྡད་འདུག་ར། To do homework ལབ་འདུག་ར། To do homework. ཨ་ནི་ན་ང་ནང་། ས་བ་བཏགས་སྤ་ད་ཞ་ན་རོ་ཞ་ང་ཞང་། བ་ཡ་བཏགས་བྱ་ན་རོ་བྱ་ཤ་ཏ་བཤད། ནང་སྦྱོང་བཤད་པ་ཟེར་ར། ནང་སྦྱོང་བཤད་པ། དཔེར་ན་རྒན་ལགས་ཀྱི་འཛིན་གྲྭ་ནང་ལོགས་ལ་ཁྱོད་ཚོ་ཡི་གེ་དེ་དང་དེ་སང་ཉིན་དཔེ་ཆ་བྲིས་ནས་ཤོག་ཨ། ཨ་ནི་དེ་ཡི་གེ་དེ་ཚོ་བློ་ལ་འཇུས་ནས་ཤོག་ཨ་ཟེར་ཡ་དེ་ཚོ་ག་རེ་རེད། ཧོམ་ཝོག་ནང་སྦྱོང་བཤད་པ། ནང་སྦྱོང་སྤྲད་པ་ཟེར་ར། ཨ་ནི་སོ་སོ་ནང་ལ་ཚིག་སླེབས་བྱས་ནས་ཡི་གེ་སྦྱང་། ཡི་གེ་བྲིས་ཡ་དེ་ཚོ་བྲིས། བློ་ལ་འཇུ་དགོས་ཡ་དེ་ཚོ་འཇུ། དེ་ཚོ་བྱས་ལ་ག་ལབ་རེད། ནང་སྦྱོང་བྱས་པ་ཟེར་ར། ནང་སྦྱོང་བྱས་པ། ཨ་ནི་ང་དེ་རིང་ནང་སྦྱོང་དེ་ཡག་པོ་བྱུང་མ་སོང་ཟེར། དེ་ནི་དེ་རིང་ང་ནང་སྦྱོང་དེ་ཡག་པོ་བྲིས་པ་ཡིན་ཟེར་ར། ཧ་གོ་སོང་། ཧ་གོ་ས་རེད། ཁྱོད་ཚོ་དེ་ཅི་ཀློག་ད། ན་ང་ནང་། ས་བ་བཏགས་སྦ་ཇ་ན་རོ་ཇོ་ང་ཇོང་། ནང་སྦྱོང་བྱེད་པ། ཡ་ཡ། དཔེ་ཡག་པོ། ཚང་མ་དཔེ་ཡག་པོ་ཀློག་སོང་། ན་ང་ནང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། བ་ཡ་བཏགས་བྱ་ན་རོ་བྱ་ཤ་ཏ་བཤད། ནང་སྦྱོང་བྱས་པ། To do homework ཟེར་ར། རྒན་ལགས་ཀྱི་ནང་ལོགས་ནང་སྦྱོང་སྐད་ཆ་དེ་ཚོ་ང་ནང་སྦྱོང་ཡག་པོ་བྱས་པ་ཡིན་ཟེར་ར། ད་རང་། ཨ་ནི་ཁོ་འདི་རྐུ་ལྕག་འདྲ་བོ་ཁྱེར་བྱས་ནས་ཐོ་བ་འདྲ་བོ་ཁྱེར་ནས་ཅིག་བཟོ་བསྡད་འདུག་ར། རྐུ་ལྕག་དེ་རྐུ་ལྕག་འཕྲོ་བརླག་འགྲོ་སོང་ན་ཡང་བསྐྱར་ཡར་བཟོ་ཡ་ཡོད་ར། དཔེར་ན་རྐུ་ལྕག་འདི་སྐོམ་པ་འདྲ་བོ་ཅིག་དང་དེ་ཆག་སོང་ན་ཡང་བསྐྱར་གསར་པ་ཅིག་བསྒར་ནས་བཟོ་ཡ་ཡོད་ར། དེ་ལ་ག་ལབ་རེད། To repair. བཟོ་བཅོས་བྱེད་པ། བོད་སྐད་ནང་ལ་ག་ལབ་རེད། To repair ལ་བཟོ་བཅོས་བྱེད་པ། དཔེར་ན་ང་ཚོ་ཁ་པར་འཕྲོ་བརླག་འགྲོ་སོང་ན་ཁ་པར་ཡང་བསྐྱར་བཟོ་ཡ་འདུག་ར། ཤེལ་སྒོ་འདྲ་བོ་ཆག་སོང་ན་ཤེལ་སྒོ་གསར་པ་ཞིག་སྤྲད་ར། མའིག་འདྲ་བོ་དེ་ང་ཚོ་སའུན་བོག་སི་དེ་འདྲ་ཡོད་དེ་འཕྲོ་བརླག་འགྲོ་སོང་ན་དེ་ཚོ་ཡར་བཟོ་ཡ་འདུག་དེ་ལ་རི་ཕེར་ལབ་ར། བཟོ་བཅོས་བྱེད་པ། དཔེར་ན་ཁྱེད་རང་ཡི་གེ་གཅིག་བྲིས་ནས་ཡག་པོ་རག་མ་སོང་ན་ཡི་གེ་དེ་མར་བསུབ། ཡི་གེ་འབྲི་འཇུག་བྱེད་ཡག་པོ་གསར་པ་བྱེད་ཡ་བྲིས་ཀྱི་ན་དེ་ལ་ཡང་བཟོ་བཅོས་བྱེད་པ་ར། བཟོ་བཅོས་བྱེད་པ་ལ་ནི་ག་ལབ་རེད། ཁོ་རང་གི་སྤྱིར་བཏང་གི་ཆ་ནས་ཕར་ཅིག་ཡལ་བ་བྱས་དེ་ཏིས་མ་འགྲིག་ས་ཡིན་ན་དེ་ཕར་འགྲིག་པ་བྱེད་པ་ལ་བཟོ་བཅོས་བྱེད་པ་ལབ་ར། བཟོ་བཅོས་བྱེད་པ། ཨ་ནི་ཁྱོད་ཚོ་དཔེ་བཟོ་བཅོས་བྱེད་པ་ལ་དཔེ་བརྗོད་རེ་དཔེ་བཞག་ད་ག་འདྲ་འདྲ་བོ་བཞག་ས་རེད་གཞན་པ། དཔེར་ན་མི་ཁ་ཤས་གདོང་ལ་གདོང་དེ་ཚོ་ཀྱོག་ཀྱོག་འདྲ་བོ་དེ་འདྲ་ཡིན་ན་སྨན་ཁང་ཆེན་པོ་ནང་འགྲོ་ནས་པེ་ཤ་སྤྲད་ནས་གདོང་དེ་ཚོ་ཡག་པོ་འདྲ་བོ་བཟོ་ཡ་འདུག་ཨེ། དེ་ལ་བཟོ་བཅོས་བྱེད་པ་ལབ་ར། དཔེར་ན་ཁྱེད་རང་དེ་རིང་སྐྲ་བཞར་སྟངས་གཞན་པ་ཞིག་བྱས་ནས་ཁྱེད་རང་སྐྲ་སེ་ལོན་དེ་འདྲ་ལབ་ར། བིའུ་ཊི་པ་ལར་དེ་འདྲ་འགྲོ་ནས་སྐྲ་དེ་ཚོ་ཡང་བཞར་སྟངས་གཞན་པ་དེ་འདྲ་བཟོ་ཡ་ཡོད་ར། སྐྲ་བཟོ་བཅོས་བྱེད་པ། ཨ་ནི་ཁང་པ་འདྲ་བོ་ཅིག་རྒྱག་ཡས་ན་ཁང་པ་དེ་མར་གཡུག་ནས་ཁང་པ་གཞན་པ་ཞིག་བཟོ་ན་ཁང་པ་བཟོ་བཅོས་བྱེད་པ་ཟེར་ར། ཧ་གོ་སོང་། ད་བཟོ་བཅོས་བྱེད་པ་ལ་ཧ་གོ་སོང་། ཅོག་ཙེ་ཆེན་པོ་ཞིག་བཟོ་ཡས་ན་ད་ཅོག་ཙེ་ཆེན་པོ་དེ་ཆེ་དྲགས་ཤག་ཡག་པོ་མི་འདུག་ད་ཅོག་ཙེ་དེ་ཆུང་ཆུང་བཟོ་དགོས་འདུག་ཅོག་ཙེ་དེ་བཟོ་བཅོས་བྱེད་པ་ཟེར་ར། ཧ་གོ་སོང་། ཡ་ཡ། ད་བཟོ་བཅོས་བྱེད་པ་ལ་ནི་ང་ཚོ་ཧ་གོ་ཚར་ད། To repair ལབ་ཡ་དེ་ལ། ཡ་ད་ཁྱོད་ཚོ་འདི་སྐད་ཆེན་པོ་རྒྱག་ནས་ཀློག་ད་ཡང་། བ་ས་ན་རོ་སོ། ག་རོ་ད་ན་རོ་སོ། ཡ་ཡ། བཟོ་བཅོས་བྱེད་པ་ཟེར་ར། བཟོ་བཅོས་བྱེད་པ། ཨ་ནི་བའོ་ཅ་ན་རོ་ཅོ་སོ་བཅོས་ཟེར་ཡ་དེ་སྤྱིར་བཏང་ཆ་ནས་ཁོ་རང་གི་ག་ལབ་དགོས་རེད། ད་ཡག་པོ་འདྲ་བོ་བྱེད་པ་ལ་གོ་དགོས་རེད། བཅོས་པ་ལ་ཧ་གོ་སོང་རོ། དཔེར་ན་ད་ལྟ་ཁོ་གཉིས་ཀྱིས་ལྕགས་རྩེ་དུ་འདུག་ད་ལྕགས་རི་མ་རྩེ་ནས་ཡི་གེ་སྦྱང་ཡག་པོ་བྱས་ནས་བསྡད་འདུག་བཅོས་པ་ཟེར། ལེགས་བཅོས་བྱས་པ་ཟེར། ཡག་པོ་བྱས་ནས་བསྡད་པ་ལེགས་བཅོས་བྱས་པ་ཟེར་ར། དཔེར་ན་ང་ཚོ་གྲོད་ཁོག་འདྲ་བོ་ཞིག་ན་སོང་ན་སྨན་ཁང་ནང་འགྲོ་ནས་སྨན་པ་ལ་བསྟན་བྱས་ནས་སྨན་པས་སྨན་སྤྲད་ཀྱི་རེད། ད་ག་རང་སྨན་པ་གིས་སྨན་སྤྲད་རྒྱུ་དེ་འཐུང་། ཨ་ནི་སྨན་པ་གིས་མ་ཟ་ལབ་ཡ་དེ་ཚོ་མ་ཟ་ནས་བསྡད་ན་སྨན་བཅོས་བྱས་པ་ཟེར་ར། སྨན་བཅོས་བྱས་པ། ལེགས་བཅོས་བྱས་པ་ཟེར་ར། ད་ར་ད་བཅོས་པ་ལ་ནི་འགྱུར་བ་གཏོང་བ་ལ་ར་ག་ས། To change འགྱུར་བ། To change toward the better ways ར། ཡག་ཕྱོགས་ལ་འགྱུར་བ་གཏོང་བ་ར། བཅོས་པ་ལ་ནི། དེར་ད་ཧ་གོ་སོང་། ཡ་ཡ། ཨ་ནི། To fly the kite. འདི་སྤུ་གུ་ཆུང་ཆུང་དེ་གི་དེ་ད་འགྱིག་ཡིན་ན་འདྲ་ཤོག་བུ་ཡིན་ན་འདྲ་ཅིག་བཟོས་ནས་ཁོ་གནམ་ལ་བཏང་བསྡད་འདུག་ར། ཤོག་བྱ། ཁྱོད་ཚོ་ཤོག་བྱ་བཏང་ཡ་ལ་དགའ་བོ་ཡོད། ཤོག་བྱ་བཏང་མྱོང་། ང་ལ་མེད། ཡ་ཡ། ཨ་ནི། ཁྱོད་ཚོ་ཤོག་བྱ་བཏང་ཡ་དགའ་བོ་ཡོད་ན་ངས་ཤོག་བྱ་ཡག་པོ་བཟོ་གི་རེད་ད། ང་ལ་ཅིག་བཏང་རོགས། ཡ། ཨི་བ། ཡ་ཡ་ཡ། ཨ་ནི་ཁྱོད་ཚོ་རྗེས་ལ་རྒྱ་གར་ནང་ལ་ཡར་སོང་ནས་ངས་ཤོག་བྱ་ཡག་པོ་བཟོ་གི་ཡིན་ད། ང་ག་རེ། ལོ་གཅིག་ལ་རྒྱ་གར་ལ་ཐེངས་མ་ལྔ་འདུག་གཅིག་གཉིས་གསུམ། འགྲོ་མྱོང་ཡོད་རེད་ལ། བསྟན་འཛིན་འཇིགས་མེད། དཔེ་ཡག་པོ། ཨ་ནི་རྗེས་ལ་རྒྱ་གར་ནང་སླེབས་ར། ང་ཆུང་ཆུང་སྐབས་སུ་ཤོག་བྱ་མང་པོ་བཟོ་མྱོང་ཡོད། ང་ཚོ་བཏང་ར། ཀའིཊ། ཀའིཊ་ལབ་ན་ག་ལབ་རེད། ཤོག་བྱ་ལབ་ཡོད་ར། ཤོག་བྱ། ཤོག་གུ་འདྲ་བོ་དེ་འདྲ་ཡིན་བཟོ་ན་འགྲིག་གི་རེད། འགྱིག་འདྲ་བོ་ང་ཚོ་པ་ལ་སི་ཊིག་ལབ་ཡོད་ར། དེ་འདྲ་གི་བཟོ་ཡ་རོ་འདྲ་མི་འདྲ་ཡོད་རེད། ཨ་ནི་དེ་ཚོ་ང་ཚོ་དེ་ལ་ཐག་པ་འདྲ་བོ་སྐུད་པ་ཞིག་བཏགས་ནས་གནམ་བཏང་ནས་ང་ཚོ་རྩེད་མོ་རྩེ་གི་ར་ཆུང་ཆུང་སྐབས་སུ། To fly kite. འཕུར་བ་ཟེར་ན་ཨ་ནི་གནམ་ལ་འཕུར་བ། གནམ་གྲུ་གནམ་ལ་འཕུར་བ། ཨ་ནི་ཁ་སང་ངས་ཁྱོད་ཚོ་བོད་པ་གཞས་ཅིག་བཏང་སོང་། ཨ་ནུ་རིང་ལུགས་ཀྱི་སོང་ཕ་ལའི་ལབ་ཞིག་ཁྱོད་ཚོ་ཉན་ཡིན་པས། འཕུར། འཕུར་འདི་དེ་ལབ་ཞིག་ཁྱོད་ཚོ་གཞས་དེ་བཏང་ཤེས་ཀྱི་ཡོད། འཕུར་ཡ་མ་འཕུར་ན་མི་ཚེ་ཚར་གྱི་རེད་ཟེར་ར། འཕུར་ཟེར་གཞས་ཤིག་འདུག་ར། ཁྱོད་ཚོ་དེ་གཞས་དེ་ཉན་དུ་དཔེ་སྙན་པོ་ཡོད་རེད་གཞས་དེ། འཕུར་བ་ཟེར་དེ་དེར་ད་ལོ། ཤོག་བྱ་གནམ་ལ་འཕུར་བ་ཟེར། ཨ་ནི་ང་ཚོ་ཤོག་བྱ་འདི་བ་ཀའིཊ། ཀའིཊ་དེ་ཚོ་གནམ་ལ་བཏང་བྱས་ནས་འཕུར་ར། ཤོག་བྱ་དེ་གནམ་ལ་ཡག་པོ་འཕུར་གྱི་འདུག་ཤོག་བྱ་དེ་གནམ་ལ་ཡག་པོ་འཕུར་གྱི་མི་འདུག་མར་ཟག་སླེབས་ཀྱི་འདུག་ཟེར་ར། ཤོག་བྱ་འཕུར་བ་ཟེར། To fly kite ལབ་འདུག་ར། ཡ་ཡ་ཡ། ཨ་ནི་ཁྱོད་ཚོ་འདི་ཅི་ཀློག་ད། ཤ་ན་རོ་ཤོ་ག་ཤོ་ག། ཤ་ན་ཤོ་ག་ཤོ་བ་ད་བྱ། འོ་ཕ་ར་ཕ་ཤ་ཏ་ཕུ་ར་ཕུར་བ། ཆུ་ཕུར་བ། ཡ་ཡ། དཔེ་ཡག་པོ་བཏང་རང་། ཤ་ན་རོ་ཤོ་ག་ཤོ། བ་ཡ་ད་བྱ། འོ་ཕ་ཤ་ཕུ་ར་ཕུར་བ། ཤོག་བྱ་འཕུར་བ་ཟེར་ར། To fly kite. ཡ་ཡ། ཨ་ནི་དེ་བུ་མོ་ཞིག་འདུག་ཁོ་མེ་ཏོག་འདུ་ར་ནང་སླེབས་བྱས་ནས་མེ་ཏོག་དེ་འདྲ་ཡར་སྒྲུག་བསྡད་འདུག་ར། མེ་ཏོག་བཀོག་བསྡད་འདུག་ཨ། ཨ་ནི་ to pick up flowers ར། པིག་ལབ་ན་བཀོག་པ་ལ་ཡར་སྒྲུག་པ་ལབ་ར། Pick up, pick up, pick up ལབ་ར། Pick up your phone, pick up your glass, pick up your pen འདྲ་མི་འདྲ་ལབ་ཡོད་ར། Pick flowers. ཨ་ནི་ཁོ་མེ་ཏོག་དེ་ཚོ་ཡར་སྒྲུག་བསྡད་ཤག་ཟེར། མེ་ཏོག་ཟེར་ན་ཕ་ལ་ཝར་ལ་ཟེར་ལབ་ར། མ་རེད་མེ་ཏ་ན་རོ་ཏོ་ག་ཏོ། མེ་ཏོག་ཕ་ལ་ཝར། འཐུ་བ་ལབ་ན་ཡར་སྒྲུག་པ། ཡར་སྒྲུག་པ། དཔེར་ན་ཕྲེང་བ་ཡ་རོ་སི་རི། ང་ཚོ་ཕྲེང་བ་ཕྲེང་བ་སྒྲོན་ཡ་ཤེས་ཡ་ཕྲེང་བ། ཧ་གོ་ཡ། ཕྲེང་བ་རོ་སི་རི། ཕྲེང་བ་གི་ཕར་བཏགས་ཡ་གི་ཐག་པ་སྐུད་པ་འདྲ་བོ་ཞིག་དང་དེ་ཆད་སོང་ནས་ཕྲེང་བ་ཚང་མ་ས་ལ་འཐོར་འགྲོ་གི་ར། ཨ་ནི་ཕྲེང་བ་དེ་ཚོ་གཅིག་གཅིག་བིཌ་སི་གཅིག་གཅིག་བྱས་ནས་ཡར་རུག་ར། དེ་རུག་པ་ལ་ག་ལབ་རེད། ཕྲེང་བ་ཡར་འཐུ་བ། ཕྲེང་བ་རུག་པ། དཔེར་ན་བྱིའུ་དེ་ཚོ་ཁོ་ཚོ་ཁ་ལག་ཟ་རེད། པིག་ལབ་ར། མཆུ་ཏོ་གི་ས་ནས་འབུ་འདྲ་བོ་ཡིན་ན་འདྲ། ཨ་ནི་འབྲུ་འདྲ་བོ་སྲན་འདྲ་བོ་དེ་འདྲ་རྐང་གཅིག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 ་ནས་ཡར་འགྲོ་གི་འདུག་ར། འབྲས་འདྲ་བོ་དེ་འདྲ་ས་ལ་བཤད་ཤོར་དུས་བྱིའུ་དེ་ཚོ་རྐང་གཅིག་གཅིག་བྱས་ནས་ཟ་གི་འདུག་ར། བྱིའུ་གི་རྒུམ་བུ་འཐུ་བ། བྱིའུ་གི་ཁ་ལག་ཟ་སྟངས་དེ་ལ་ག་ལབ་རེད། རྒུམ་བུ་འཐུ་བ། རྒུམ་བུ་འཐུ་ལབ་རེད། ད་ཧ་གོ་སོང་། དཔེར་ན་བ་ཕྱུགས་དེ་ཚོ་ག་རེ་བྱེད་རེད། རྩྭ་ཟ་བ་ལབ་ར། བྱིའུ་གི་རྒུམ་བུ་འཐུ་བ། རྒུམ་བུ་འཐུ་བ་ལབ་རེད། ད་ཧ་གོ་སོང་། གང་ལྟར་ག་རེ་ལབ་རེད་ཟེར་ན། ས་ལ་ཡོད་པའི་ཅ་ལག་དེ་ཚོ་ཡར་སྒྲུག་གི་འདུག་ཡར་འཁྱེར་གི་འདུག་ར། འཁྱེར་བ་ལ་ག་ལབ། འཐུ་བ་ལབ་རེད། ཧ་གོ་སོང་། དཔེར་ན་ཁོ་གི་འདི་ས་ལ་བཤད་དེ་ཉིད་མེ་ཏོག་དེ་ཚོ་རྐང་གཅིག་གཅིག་ནས་ཡར་བཀོག་གི་འདུག་ར། མེ་ཏོག་དེ་ཚོ་འཁྱེར་གི་འདུག་མེ་ཏོག་འཐུ་བ་ཟེར་ར། ཧ་གོ་སོང་། ཡ་ཡ། ད་ག་ར་དེར་ད། ཨ་ནི་ to write ཟེར་ནས་ཡི་གེ་འབྲི་བ་ཟེར་ར། བུ་མོ་དེ་འཛིན་གྲྭ་ནང་ཕྱིན་ནས་ཁོ་རང་ཡི་གེ་བྲིས་ནས་ཡི་གེ་སྦྱངས་ཏེ་སློབ་སྦྱོང་བྱས་བསྡད་འདུག་ར། ཡི་གེ་འབྲི་བ། སྤྱིར་བཏང་ང་ཚོ་འདི་སྒང་ལ་ཡི་གེ་འབྲི་བ་ཟེར་དེ་དང་། ཡི་གེ་དེབ་ཀློག་པ་དེ་གཉིས་འགྲོ་ས་རེད། ཡིན་ནའི་ད་འདིར་ཡོན་ཅོག་སླེབས་འདུག་འདི་ངས་ཡོན་ཅོག་གི་ཕྲན་བུ་མ་བརྗེད་ཆེད་དུ་ཅིག་བཀླགས་ཤག་ར། ཡི་གེ་འབྲི་བ་ཟེར་ར། འཛིན་གྲྭ་ནང་ལ་ཡི་གེ་འབྲི་གི་འདུག་ཟེར་ར། ཁོ་འཛིན་གྲྭ་ནང་ལ་ཡི་གེ། ང་ཚོ་འཛིན་གྲྭ་ནང་ལ་སློབ་ཚན་མང་པོ་ཡོད་ར། སྤྱི་ཚོགས། ཚན་རིག་ཨང་རྩིས། རྒྱ་ར། བོད་ཡིག་སྐད་ཡིག་དེ་འདྲ་ཡོད་ར། ཨ་ནི་ཁོ་ད་ལྟ་ཚན་རིག་ནང་ལ་ཁྲིད་བསྡད་འདུག་ཨ་ནི་ཁོ་ད་ལྟ་སྤྱི་ཚོགས་རིག་གནས་ནང་ལ་ཁྲིད་བསྡད་འདུག་ཁོ་ཨང་རྩིས་ནང་ལ་ཁྲིད་བསྡད་འདུག་ཟེར་ར། ཁོ་བོད་ཡིག་ནང་ལ་ཁྲིད་བསྡད་འདུག་དེ་འདྲ་ལབ་འདུག་ར། ཡི་གེ་འབྲི་བ། དེ་འདྲ་རེད། ཡ་ཡ། ཨ་ནི་གང་ལ་བསླབ་བྱ་དེ་ཚོ་དྲན་པ་བརྗེད་མ་ཤོག་ཨ་ལོ།